ད་ང་དང་ནང་པ་སངས་རྒྱས་པའི་ཆོས་པོ་ཆོས་ལུགས་གཞན་དང་མི་འདྲ་བ། ད་ང་དང་འཇིག་རྟེན་དེ་ནང་ནས་ཡང་ང་དང་བདེ་བ་དང་སྡུག་བསྔལ་ཚང་མ་འཇིག་རྟེན་བཀོད་པ་པོ་ཞིག་གི་བཅོས་བཏང་མཁན་ཅིག་མ་ནས་མ་ནོག། ཡང་ཕྱོགས་གཞན་ཞིག་ནས་ཞུས་ན་ང་དང་སྐྱིད་པོ་ནང་སྡུག་པོ་ཚང་མ་ཨེ་ནི་དཀོན་མཆོག་གི་ལག་པ་ཡོད་མཁན་ཅིག་ཡིན་ནོ་ཞུས་ན་དེའོ་མེན་ནོག། དཀོན་མཆོག་ང་དང་སྐྱིད་པོ་ཡོང་བཅུག་ན་ཡོང་བཅུག་སྟངས་ཙམ་འདྲ་ཞིག། སྡུག་པོ་ཡོང་བཅུག་སྟངས་ན་ཡོང་བཅུག་སྟངས་ཙམ་གང་ཞིག། དེ་སྐྱིད་པོ་ནང་སྡུག་པོ་ཚང་མ་ཡོང་བཅུག་མཁན་པོ་དཀོན་མཆོག་ཡིན་ནོ་ཞུས་ན་མ་ནོག། ད་ནང་པ་སངས་རྒྱས་པའི་ང་དང་ལས་རྒྱུ་འབྲས་ཟེར་མཁན་པོ་སོང་བ་ལེ། ང་དང་སྐྱིད་པོ་ཞིག་ཡོང་ན་སྔན་མའི་ལས་སི་དབང་གིས་ཡོངས་ཏེ་ནོག་ལ། ང་དང་སྡུག་པོ་ཞིག་ཡོང་ན་སྔན་མའི་ལས་སི་དབང་གིས་ཡོངས་ཏེ་ནོག་ཞུ་ཅིག། ཞུ་དུས་ང་དང་སྐྱིད་པོ་ནང་སྡུག་པོ་ཅི་ཞིག་ཡོང་ནའང་རང་རང་ལུས་ངག་ཡིད་གསུམ་མའི་ལས་ཤིག་སྔན་མ་བསགས་ཏེ་ཡོད་ཀྱག། དེ་བའི་ལས་པོ་ང་དང་ད་སྐྱེ་བ་སྔན་མ་སྔན་མ་བསགས་ཏེ་ཡོད་མཁན་ནི་ལས་པོའི་ས་བོན་པོ་སེམས་མི་ནང་བོར་ཏེ་ཡོད་ཀྱག། བག་ཆགས་ཚོགས་ཤིག་ཧ། དེ་བག་ཆགས་པོ་ང་དང་སེལ་ལེན་སེལ་ལེན་ཅིག་ཡང་སྐྱེས་ཏེ་ཡོང་ཅིག་གི། དེ་ནས་ང་དང་སྐྱིད་པོ་ནང་སྡུག་པོ་མྱོང་སྟེ་ནོག་ཞུ་ཅིག་གི་ཞུ་ནོག། ད་སྐྱིད་པོ་ད་ང་དང་ཚང་མ་དགོས་ཤེས་ཅན་ཅིག་ཡིན་ནོག། ད་ང་དང་མི་དགོས་ཤེས་ཅན་ནི་སྡུག་པོ་བོ་ནོག་པ། ད་ང་དང་མི་གཅིག་པོ་མ་ན་ལ་དུད་འགྲོ་སེམས་ཅན་ག་ཟུག་ཞིག་ཡིན་ན་ཡང་ཚང་མ་ལ་སྐྱིད་པོ་དགོས་མཁན་སྡུག་པོ་མ་དགོས་མཁན། ད་མི་དགོས་ཤེས་ཅན་ནི་སྡུག་པོ་བོ་ཅི་ཕི་དགོས་ས་མེད་ན་འོ་ན་ཅི་ཕི་ཡོངས་ཏེ་ཀྱག་ཞུ་ན། ད་ང་དང་སྡིག་པ་མི་དགེ་བའི་ལས་ཤིག་བྱུང་པ་སང་སྡུག་པོ་ཡོངས་སྲིད། ད་སྡིག་པ་མི་དགེ་བའི་ལས་པོ་ཅི་ཕི་བཅོས་ཀྱག་ཞུ་ན་ང་དང་ད་ལས་དང་ཉོན་མོངས་ད་རྡོག་རྡོག་བཤད་ན་ཉོན་མོངས་དུག་གསུམ་པོ་ཧ་ལ་ང་དང་ཡོངས་གྲགས་ད་ཆོས་སི་སྐོར་ལ་ཡ་ཤུགས་ཆེན་མོ་ཅིག་མཁྱེན་ན་ནའང་མཁྱེན་ན་མེད་ནའང་ཅིག་ལ་དྭགས་སོགས་སི་ཆོས་ཤུགས་ཆེན་མོ་དར་ཏེ་ཡོད་ཀ་ནས་ད་ཡུལ་ཅིག་ག་སྐྱེས་པ་ནས་ཕར་ལ་ད་ཅིག་ཚང་མ་འོ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་མ་ནི་ཁོ་རང་སྡུག་བསྔལ་ཚང་མ་ཡོང་བཅུག་ག་ནས་རྩ་བ་ཙོགས་པོ་འདོད་ཆགས་ཞེ་སྡང་གཏི་མུག་ཡིན་ནོ་ཞུ་རྒྱུ། ད་དགོན་པ་ཅིག་འདུ་ཁང་ག་ཟུག་ཞིག་ག་རུ་མཇལ་ལ་སྐྱོད་ན་ཡང་དེ་ནས་ཅིག་སྲིད་པ་འཁོར་ལོ་ཚང་མ་པའི་ཨི་ཟུག་ད་མཇལ་ཏེ་ཡོད་ཀྱག་ལ། མང་ཉུང་ཚང་མས་མཁྱེན་ནང་མཁྱེན་ནོག་སྲིད་པ་འཁོར་ལོའི་སྐོར་ལ། དེ་ན་དེ་ནས་དཀྱིལ་ལ་ཡོད་ཀ་ནས་ང་དང་སེམས་ཅན་གསུམ་པོའི་དེ་ནས་ཕག་པ་རུལ་ནང་ཕུག་རོན་ཅིག་བྲིས་ཏེ་ཡོང་ནོག། ད་དེ་བོ་ནོག། ད་ང་དང་འཁོར་བའི་ནང་སྐྱེ་བཅུག་མཁན་པོ། ད་དེ་བོ་ཚང་ཀའི་ང་དང་མ་རིག་པ་མ་ཤེས་པ་འདུག་ག་ལེ། ད་དེ་བོ་གཙོ་བོ་ཡིན་ཀྱག། དེ་མ་ཤེས་པའི་དབང་གིས་དེ་ནས་ང་དང་ཡང་ཁོང་ཁྲོ་ནང་འདོད་ཆགས་སྐྱེ་ཀྱག། ང་དང་ཁྲོ་ནང་འདོད་ཆགས་སྐྱེ་ཀྱག། དེ་ནས་དེ་ཁྲོ་ནང་འདོད་ཆགས་སྐྱེས་པ་སང་དེ་ནས་པའི་ཁོ་རང་ལས་པའི་ངན་པ་མང་པོ་བཅོས་ཆ་ཀྱག། དེ་ལས་ངན་པ་བཅོས་ན་མཉམ་པོ་དེ་ནས་ཡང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 ་འཁོར་བའི་ནང་སྐྱེ་ཅེས་ནང་དེ་ནས་ང་དང་སྡུག་བསྔལ་མྱོང་ཅེས་པོ་ཡོང་ཀྱག་ལེ། ད་ཚང་མ་ཐུག་ས་བོ་ཁྱེར་ཏེ་ན་ད་ཅི་ནང་ང་དང་མི་དགོས་ཤེས་ཤེས་སྡུག་བསྔལ་བོ་མེད་མཁན་བཅོ་ལ་ལས་ངན་པ་བོ་མེད་མཁན་བཅོ་དགོས་འདུག། ལས་ངན་པ་བོ་མེད་མཁན་བཅོ་ལ་ལུས་ངག་ཡིད་གསུམ་མའི་ལས་ངན་པ་བོ་མེད་མཁན་བཅོ་ལ་དེ་ནས་ང་དང་སེམས་བཙོག་པོ་མེད་མཁན་བཅོ་དགོས་འདུག། ང་དང་འདོད་ཆགས་ཡིན་འགྲོ་ཁོང་ཁྲོ་ཡིན་འགྲོ་ང་རྒྱལ་ཡིན་འགྲོ་འགྲན་སེམས་ཡིན་འགྲོ་ཚིག་བཅད་ཡིན་འགྲོ་དེ་ཚང་མ་མེད་མཁན་བཅོ་དགོས་འདུག། དེ་ཚང་མ་མེད་མཁན་བཅོ་ལ་ད་དེ་ཚང་མའི་རྩ་བ་ང་དང་མ་རིག་པ། མ་རིག་པ་ཟེར་གོ་མ་ཤེས་པ། རྨོངས་པ། འདུག་ག་ལེ། འོ་དེ། གཏི་མུག་ཞུ་མཁན་པོ་ནོག་པ། ད་མ་ཤེས་པ། རྨོངས་པ། ད་དེ་བས་བྱས་ཏེ་ང་དང་སྡུག་བསྔལ་བོ་ཚང་མ་ཡོངས་ཏེ་ན་ད་དེ་མ་ཤེས་པ་རྨོངས་པ་མ་རིག་པ་བོ་མེད་མཁན་བཅོ་ལ་ཅི་བཅོ་ས་ཀྱག་ཟེར་ན། ད་མ་རིག་པ་མེད་མཁན་བཅོ་མཁན་པོ་ཤེས་རབ་ཡིན་ཀྱག་ལེ། འདུག་ག། ད་ཤེས་རབ་ཞུ་མཁན་པོ་ད་ཤེས་རབ་པོ་ཡར་རྒྱས་བཏང་དགོས་ས་ཀྱག་ང་དང་། ད་ཤེས་རབ་ཡར་རྒྱས་ག་ཟུག་ཆ་ནོག་ཞུ་ན་མཉམ་པོ་ད་ཐོས་བྱུང་གི་ཤེས་རབ་ཡིན་ནའང་འདྲ། བསམ་བྱུང་གི་ཤེས་རབ་ཡིན་ནའང་འདྲ། སྒོམ་བྱུང་གི་ཤེས་རབ་ཡིན་ནའང་འདྲ། ད་དེ་ཡར་རྒྱས་ཆ་ལ་ཅི་བཅོ་དགོས་ས་ཀྱག་ཟེར་ན་ཐ་མ་ཐུག་ས་བོ་ནས་ཐོས་པ་མཛད་དགོས་ས་ཀྱག་ལེ། འདུག་ག། དེ་ཤེས་རབ་ད་ང་དང་མ་ཤེས་པའི་དབང་གིས་ཡིན་ན་ད་ཤེས་དགོས། མ་ཤེས་པའི་དབང་གིས་འདོད་ཆགས་དང་གཏི་མུག་སྐྱེས་མ་ད་འདོད་ཆགས་དང་ཞེ་སྡང་སྐྱེས་ཏེ་དེ་ནས་ལས་ངན་པ་བཅོས་ཟེར་ན་ད་མ་ཤེས་པ་བོ་མེད་མཁན་བཅོ་དགོས་པ། མ་ཤེས་པ་བོ་མེད་མཁན་བཅོ་བ་ལ་ཆོས་སི་གནས་ལུགས་ཤེས་དགོས། ཆོས་དགེ་བ་ཅི་ཡིན་དགེ་བ་ཅི་མིན་ཟེར་མཁན་པོ་ཤེས་དགོས། ག་བོ་བཅོ་ཅེས་ཤིག་ཡིན་ག་བོ་བཅོ་ཅེས་མིན་ཟེར་མཁན་པོ་ཤེས་དགོས། དགེ་བ་ནང་སྡིག་པ་ཤེས་དགོས། ག་བོ་ཉམས་ལེན་བཅོ་ཅེས་ཤིག་དང་ག་བོ་ཉམས་ལེན་མི་བཅོ་ཅེས་པོ་ཤེས་དགོས། ཤེས་ས་ལ་ཅི་ཅོ་ས་ཀྱག་ཟེར་ན་ད་ཐོས་པའོ་མཛད་དགོས་ས་ཀྱག་ད་ཐོས་པའོ་མེད་ན་དེ་ནི་ཤེས་ཅེས་པོ་མ་ནས་དཀགས་པོ་ཞིག་ཡིན་ཀྱག་འདུག་ག་ལེ། དེ་ནི་ང་དང་དེ་ཞག་ནི་སྔན་མ་ཅིག་ཞུས་པིན། ང་དང་འཁོར་བའི་ནང་ཡོད་མཁན་ཚང་མ་འདམ་མི་ནང་ཀ་ལ་ཀ་ནང་ནེར་ཏེ་ཡོད་མཁན་ཙོགས་ཤིག་ནོག་ལ། ད་དཔེ་ཀ་ལ་ཀ་ནང་ཤུ་ནེར་ཏེ་ཡོད་མཁན་པོ། ད་ང་དང་མི་ཡིན་ནའང་འདྲ། སེམས་ཅན་ཅིག་གི་དུད་འགྲོ་ཞིག་ཡིན་ནའང་འདྲ། འབུ་ཙིག་ཅིག་ཡིན་ནའང་འདྲ། ཀ་ལ་ཀ་ནང་ནེར་ཏེ་ཡོད་མཁན་པོ་ཅི་ཡོད་ཀྱག་ཟེར་ན། དེ་ནས་མ་ནས་ཨང་བའི་མ་འགུལ་ལེན་འགུལ་ལེན་ཅིག་གི་མ་ནས་ཀ་ལ་རང་རང་ཕིང་ཅེས་སི་རང་རང་དེ་ཀ་ལ་ཀ་ནང་ནས་བིང་ཅེས་སི་ཕི་ཡ་མ་ནས་ཨང་བའི་མ་ཟུག་ཅོ་ཡོད་ན། གཟུགས་པོ་མ་ནས་མང་པོ་ཞིག་འགུལ་ན་མ་ཀ་ལ་ཀ་ནང་ནེར་ཅེས་ལེ། ད་འདམ་པ་ཀ་ནང་ནེར་ཅེས་འདུག་ག་ལེ། འདམ་མི་ནང་ནེར་ཅེས། ད་འོ་ན་ནི་དེའི་ནང་ནས་ཐར་ཅེས་སི་ཕི་ཡ་ཅི་ཅོ་མེད་ཁ་མེད་ནི་གཞན་ཅིག་གི་རོགས་པ་དགོས་ས་ཀྱག་ལེ། ཡ་ཏོ་ཞིག་དགོས་ས་ཀྱག་ད་ཡ་ཏོ་བོ་ང་དང་ཀ་ལ་ཀ་ནང་ནས་ཀ་ཟུག་གི་བིང་ཅེན་ཀ་ཟུག་གི་ཐར་ཅུག་ཅེན་འཁོར་བའི་འདམ་མི་ནང་ནས་ཀ་ཟུག་གི་ཐར་དགོས་ཤེན་ཀ་ཟུག་གི་ཐར་སྟངས་ཐར་ལུགས་ཐར་སྟངས་ཀུན་ལབ་མཁན་པོ་ང་དང་དགེ་བའི་བཤེས་ཀྱག་ཀྱང་སོང་པ་དགེ་བའི་བཤེས་ཀྱི་ཀ་ནས་ང་དང་ཆོས་ཤིག་ཞུས་ཏེ། དེའུ་ང་དེ་ལག་ལེན་བསྟར་དགོས་ཤེས་མ་ནས་ཁག་ཅན་ཀྱག་དེ་ནང་ནས་ཡང་ཐོས་པའོ་མཛད་དགོས་ཤེས། དགེ་བའི་བཤེས་ཀྱི་ཀ་ནས་ཆོས་པོ་ཐོས་དགོས་ཤེས་པོ་ཧ་ལས་པའི་དེ་ནི་ཁག་ཅན་གྱུར་འདུག་ཀྱག་ཤོད་པ་སང་། ད་དེ་ཙོགས་སེ་ཐོས་པ་མཛད་མཁན་དེ་ནང་ནས་ཡང་དེ་ནི་ང་དང་ཆོས་ཀྱི་ཕུང་པོ་84000། ཡང་ན་ཆོས་ཀྱི་ཕུང་པོ་མ་ནས་མང་པོ་ཞིག་སེམས་གདུལ་བྱའི་བསམ་པ་ནང་ཁམས་ནང་མོས་པ་ནང་རིག་པ་ནང་ཅི་ཚང་མ་བསྟུན་ཏེ་སངས་རྒྱས་སི་ཆོས་མ་ནས་མང་པོ་ཞིག་སལ་ལ་མཛད་དེ་ཡོད་དེ་ནོག་དེའི་ནང་ནས་ཡང་དེ་ནི་ད་ཐེག་པ་ཆེན་པོའི་ཆོས་ཡང་ན་ཉམས་ལེན་ཚང་མ་བསྡུས་ཏེ་ཡོད་མཁན་ནི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་རྒྱས་པ་འབུལ་ཚར་མཁན་ནི། ད་ཉི་མ་34ཞིག་ནས་ཕར་ལ་ཡ། ཐོས་པ་མཛད་མཁན་ཚང་མ་ལ་ཡ། རྒྱུ་ལས་ནང་བཀྲ་ཤིས་བདེ་ལེགས་ཞུ་ཅེས་ཡིན། ད་དེ་རིང་ང་དང་ཉི་མ་20་མ་རག་ཉི་མ་36པའི་ཞག་པོ། ད་ང་དང་བྱང་ཆུབ་སེམས་དཔའི་ཉམས་ལེན་ཧ་ལེ། ང་དང་ད་བྱང་ཆུབ་ཇི་ལྟར་ན་བྱང་ཆུབ་སེམས་དཔའི་ཉམས་ལེན་མ་ནི་མང་པོ་ནོག་བྱང་སེམས་འཕགས་པའི་འདུག་ག་ལེ། འཕགས་པའི་ས་ཐོབ་མཁན་ནི་ཉམས་ལེན་པོ་ཉེ་དེ་ཞག་ཞུ་ཚོགས་ས་ད་ཚན་པ་དྲུག་ག་བགོས་ཏེ་ད་མདང་ཚག་པ་ང་དང་ཚན་པ་དང་པོ་ཞུ་ན་ད་དྲུག་ག་བགོས་ཏེ། དང་པོ་བོ་ཚར་ཏེ་ནོག་ལ། བྱང་ཆུབ་སེམས་དཔའི་རྣམ་ཐར་ལ་འཇུག་པ་ཞུ་མཁན་པོ་དེ་ནི་ང་དང་ཚན་པ་བརྒྱད་བཅོས་ཏེ་བརྒྱད་པོ་མདང་ཚག་པ་ཚར་མཁན་པོ་ཡིན་ནོག་ད་དེ་རིང་དེ་ནང་ནས་གཉིས་པའོ། ཡིན་ནི་བྱང་ཆུབ་སེམས་དཔའི་སྟོབས་བཅུ་སྒྲུབ་པའི་སྨོན་ལམ་ཞུ་འཇུག་དེ་ནི་བྱང་ཆུབ་སེམས་དཔའ། བྱང་སེམས་འཕགས་པ་གུན་ནི་ཡིན་ནི་ད་སྟོབས་བཅུ་སྒྲུབ་ཅེས་སི་ད་སྟོབས་བཅུ་སྒྲུབ་པའི་ཉམས་ལེན་པོ་ཡོད་ཀྱག་ཉམས་ལེན་དེ་ཟུག་ཞིག་མཛད་དགོས་ས་ཀྱག་ལ། ད་ང་དང་སྨོན་ལམ་དེ་ནས་ད་བྱང་ཆུབ་སེམས་དཔའི་སྟོབས་བཅུ་ཙོགས་སི་ཡོན་ཏན་པོ་ང་དང་ཐོབ་ཤིག་བསམ་པའི་བསམ་ཅེས། སངས་རྒྱས་སི་གོ་འཕང་པོ་ཅི་ནས་ཀྱང་ཐོབ་ཅེས་མེད་ཁ་མེད་ཐོབ་བཅུག་གིན་སེམས་ཅན་ཐམས་ཅད་འཁོར་བ་ནས་ཐར་བཅུག་ཅེས་སི་ཕི་ཡ། སངས་རྒྱས་སི་གོ་འཕང་ཐོབ་པ་ལ་ཡ་ཡིན་ནི་བྱང་ཆུབ་སེམས་དཔའི་ཉམས་ལེན་པོ་མེད་ཁ་མེད་དགོས་འདུག་བྱང་ཆུབ་ཀྱི་སེམས་ནི་ང་དང་སྐྱེད་དེ་ཡོད་དོ་ནོག་བྱང་ཆུབ་སེམས་དཔའི་སྡོམ་པའང་ང་དང་ཞུས་ཏེ་ཡོད་དོ་ནོག་ད་བྱང་ཆུབ་སེམས་དཔའི་ཡིན་ནི་ཉམས་ལེན། འགྲོ་བ་སེམས་ཅན་ལ་ཕན་ཐོགས་ཅེས་སི་ཕི་ཡ་སྟོབས་བཅུ་ཞུ་ག་ནས་ཡོན་ཏན་པོ་ང་དང་ཐོབ་ཤིག་ཟེར་ཏེ་ད་སྨོན་ལམ་པོ་དེ་ཡིན་ནོག་ལེ། འདུག་ག་ད་སྟོབས་བཅུ་སྒྲུབ་པའི་སྨོན་ལམ་པོ་ཤོ་ལོ་ཀ་གཉིས་འདུག་ག་ལེ། ད་ཤོ་ལོ་ཀ་གཉིས་པོ་ནི། ད་ཤོ་ལོ་ཀ་གཅིག་གཅིག་ཞུ་ན་ཡང་ད་ཅང་དོན་དག་པོ་ཕེད་པ་ཕེད་པ་ཙོགས་ཤིག་ཆ་ཅེས་རག་ཤོད་པ་སང་དེ་རིང་ཤོ་ལོ་ཀ་གཉིས་ཀ་ཞུ་ཐུབ་ཤིག་ཟེར། རེ་བ་ཆུན། ད་ཤོ་ལོ་ཀ་གཉིས་པོ་ཀ་བོ་ཡིན་ནོག་ཞུ་ན་ད་སང་ང་དང་བྱང་ཆུབ་སེམས་དཔའི་སྟོབས་བཅུ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱད་པར་ཅན་པ་བདག་གི་སྟོབས་ཞུ་འཇིག་གི་ང་ལ་ཤོ་ལོ་ཀ་གཅིག་པའི་སྟོབས་དང་པོ་སྟོབས་གཉིས་པ་སྟོབས་བཞི་པ་ནང་སྟོབས་གསུམ་པ་ནང་སྟོབས་བཞི་པ་ཚག་པ་ཡིན་ཙུག་ལེ། འདུག་ག་ཡ། ད་ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས། རྫུ་འཕྲུལ་གྱི་སྟོབས། ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་ཟེར་ན། སྒོ་ཡི་ཐེག་པའི་སྟོབས། ཡོན་ཏན་སྤྱོད་པའི་སྟོབས། དེ་ནས་བྱམས་པ་ལ་སོགས་པ་ཚད་མེད་བཞི་དང་འབྲེལ་བའི་སྟོབས། ད་ང་དང་སྟོབས་བཞིའོ་དེ་ནོག་ལ། ད་ང་དང་ཚིག་རེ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 ་སོ་སྟོབས་རེ་རེ་འདུག་ག་ལེ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་ཟེར་ན་གཅིག་ཀུན་ཏུ་སྒོ་ཡི་ཐེག་པའི་སྟོབས་རྣམས་དང་ཟེར་ན་གཉིས། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་གསུམ། ཀུན་ཏུ་ཁྱད་པར་ཅན་པ་བདག་གི་སྟོབས་ཟེར་ན་སྟོབས་བཞིའོ་སོང་ང་ལེ། དེ་ནས་ད་ཤོ་ལོ་ཀ་གཉིས་པ་ཀུན་ནས་དགེ་བའི་ཆོས་རྣམས་སྟོབས་རྣམས་དང་ཞུ་མཁན་པོ་ཡིན་ན་སྟོབས་ལྔ་པའོ་སོང་། ཡ། སོང་ཨ་ལེ། ལྔ་པའོ། དེའོ་སོང་ཨ། ད་དྲུག་པ་བོ་ཁྱེར་ཏེ་ན་ཆགས་པ་མེད་པར་གྱུར་པའི་ཡེ་ཤེས་ཐོབ། ཟེར་མཁན་པོ། ཆགས་པ་མེད་པར་གྱུར་པའི་ཡེ་ཤེས་ཀྱི་སྟོབས་ཞུ་མཁན་པོ། ཡེ་ཤེས་ཀྱི་སྟོབས་ཞུ་མཁན་པོ་སོང་ཨ་ལེ། དྲུག་པའོ། ད་བདུན་པའོ་ཤེས་རབ་ ཐབས་དང་ཏིང་འཛིན་སྟོབས་དག་གིས་ཟེར་ཅིག་ད་ཨི་ཚིག་པའི་འདུག་བ་ལེ། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས་ཞུ་མཁན་པས་ན་སྟོབས་གསུམ་ཆ་ནོག་ལེ། ཤེས་རབ་ཀྱི་སྟོབས། ཐབས་ཀྱི་སྟོབས་ནང་ཏིང་ངེ་འཛིན་གྱི་སྟོབས་ཟེར་ཏེ་སྟོབས་གསུམ་དེ་ན་ཡིན་ནོག་སོང་ང་ལེ། ཀའོ་ཁེ་དེ་ན་བདུན་པ་བརྒྱད་པ་དགུ་པ་གསུམ་སྟོབས་གསུམ་སོང་ང་ལེ། ད་སྟོབས་10་པའོ། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད་ཞུ་ནི། བྱང་ཆུབ་པའི་སྟོབས་ཟེར་མཁན་ཅིག་འདུག་བ་ལེ། ཨོ་བྱང་ཆུབ་པའི་སྟོབས་ཡང་ན་སངས་རྒྱས་སི་སྟོབས་ཞུ་དུ་ནོག་པ། དེའོ་སྟོབས་10་པ་ནོག་ལེ། འདུག་བ། ད་ཤོ་ལོ་ཀ་གཉིས་སི་ནང་ནས་ཤོ་ལོ་ཀ་དང་པོ་བས་ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་ཐུབ་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་འབྱུང་བའི་སྟོབས་རྣམས། ཀུན་ཏུ་མཁས་པར་བྱ་བ་དག་གི་སྟོབས་ཞེས་ཞུ་མཁན་པས་ན་སྟོབས་བཞི་སོང་ང་ལེ། དེ་ནས་ཤོ་ལོ་ཀ་གཉིས་པ་བས་ན་ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་ཐོབ་ཟེར་ཅིག་གི་ཚིག་དང་པོ་གཉིས་ཀའི་སྟོབས་རེ་རེ་ལྟ་ན་ནོག་ལེ། ཁ་ཐོག་སྟོབས་བཞི་ཀ་ཨི་ཚིག་རེ་རེ་བསྡོམས་ཨི་ཀ་ནས་སྟོབས་གཉིས་བསྡོམས་ཏེ་ཙམ་སོང་། སྟོབས་དྲུག་སོང་ང་ལེ། ད་སྟོབས་བདུན་པ་སྟོབས་བརྒྱད་པ་སྟོབས་དགུ་པ་བོ་ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས་ཞུ་བ་ནང་མཉམ་པོ་དེ་ཚིག་པས་སྟོབས་བདུན་པ་སྟོབས་བརྒྱད་པ་སྟོབས་དགུ་པ་བོ་ཚ་ག་དེ་ན་སོང་ང་ལེ། དེ་ནས་དེ་ཡོག་ཚིག་པོ་བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད་ཞུ་མཁན་པས་སྟོབས་10་པ་བོ་དེ་ན་སྟན་ཚ་ད་ནོག་ད་ང་དང་སྟོབས་རེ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 ་ནི་ཀ་ཟུག་ཀ་ཟུག་རེ་ནོག་ཞུ་མཁན་པས་སོ། མདོར་བསྡུས་མདོར་བསྡུས་ཅིག་ཞུ་ཡིན་སོང་ང་ལེ། ཡ། ད་དང་པོ་བོ་ཅི་ལོ་ཞུ་ན། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་ར་ད། ད་ཚང་མས་ཚང་ང་ལ་ངས་སྟོབས་ཞུ་མཁན་པོ་ཞུ་ཡིན་པ། ཡང་ན་སྟོབས་ཞུ་མཁན་པོ་ཅི་ཞུ་ནོག་ཟེར་ན། ང་དང་སྟོབས་ཞུ་མཁན་པོ་ནུས་པ་ཤུགས་འདུག་ག་ལེ། ཨོ་དེ་ང་དང་སྟོབས། ད་ཅི་ནུས་པ་ནང་ཅི་ཤུགས་འདུག་ག་ལེ། མ་ནི་ཤུགས་ཅན་ཟེར་ཅི་མ་ན་ང་དང་ཨོ་སྟོབས་མ་ཆེན་མོ་ཟེར་ནང་པོ་སྟོབས་ཆེན་མོ་འདུག་ཟེར་ནང་པོ་མ་ནི་ཤུགས་ཅན། མ་ནི་ཤུགས་ཆེན་མོ། འདུག་ག་ལེ། དེའོ་སྟོབས། ད་ཅི་ཤུགས་ཆེན་མོ་ཞུ་ན། ང་དང་ཉོན་མོངས་ངི་གནོད་པ། ཉོན་མོངས་ངི་དབང་གནོད་པ་སྐྱལ་མི་ཐུབ་ཅེས་སྟོབས་ཆེན་མོ། ད་ཨི་ཚང་མ་ཅི་ནོག་ཟེར་ན། ང་དང་ཡོན་ཏན་ནི་ཡོན་ཏན་རྐྱང་ནོག་ལེ། ག་ཟུག་ཡོན་ཏན་རེ་ནོག་ཟེར་ན་མཉམ་པོ་ཡོན་ཏན་ཚང་མའི་རང་རང་མི་མཐུན་ཕྱོགས་ཟེར་ན་མཉམ་པོ་ད་དཔེར་ན་ཡ་ཀ་ཁོང་ཁྲོ་བྱ་ན། ཨེ་ནི་ཁོང་ཁྲོ་ད་ང་དང་པེ་བྱམས་པ་དང་སྙིང་རྗེ། སྙིང་རྗེ་ཤུགས་ཆེན་མོ་ཡོད་ན་དེ་སྙིང་རྗེ་བོ་སྟོབས་ཙོགས་ཤིག་གྱུར་ནོག་ཅིའི་སྟོབས་ཟེར་ན། ཨེ་ནི་ཁོང་ཁྲོ་སྐྱེ་མ་བཅུག་ག་ཁོང་ཁྲོ་མགོ་མནན་ཏེ་བོར་མཁན་ནི་སྟོབས་ཙོགས་ཤིག་འདུག་ག་ལེ། ཨོ་དེ་ཟུག་ནོག་དེ་ན་ཙོགས་ལ་ང་དང་ད་འདོད་ཆགས། འདོད་རྔམ་ཡོད་ན། ད་འགྲིག་སོང་། ད་འདོད་ཆུང་ཆོག་ཤེས། ད་ཙམ་ཞིག་ཡོད་མཁན་པོ་འགྲིག་སོང་བསམ་པའི་བསམ་པའོ་ཤུགས་ཆེན་མོ་ནམ་རྒྱུན་ནས་ཡང་བསམ་པ་དང་བཞུགས་ས་ན། ད་པེ་འགྲིག་ཡིན་ནའང་འགྲིག་གི་ནོག་མ་ནི་མང་པོ་དགོས་བསམ་ནོག་ཡིན་ན་ཡོད་པ་སང་འགྲིག་གཞན་མ་དགོས་དེ་ཟུག་བསམ། རང་རང་ཡོད་མཁན་པོ་ཡོད་ན་རང་རང་ཡོད་མཁན་པོ་ཆ་ན་འགྲིག་ཟེར་ནས་དེ་སེམས་པའོ་ཤུགས་ཆེན་མོ་དེ་སེམས་པོ་རང་རང་ན་ཤུགས་ཆེན་མོ་ཡོད་ན་དེའོ་སྟོབས་འགྱུར་ར་ནོག་ཅིའི་སྟོབས་འགྱུར་ར་ནོག་ཟེར་ན། ད་འདོད་རྔམ་བཅོས་ཏེ་ང་ཡང་དགོས་ཨང་དགོས་ཡོང་དགོས་ཨང་དགོས་ཟེར་མཁན་པོ་མནན་ཏེ་བོར་མཁན། དེ་བ་མགོ་གནོན། དེ་བའི་སྟོབས་སོ། འོ་དེ་ནོག་ད་དག་ས་ཨི་བཅུ་བ་བྱང་ཆུབ་སེམས་དཔའི་སྟོབས། སྟོབས་ཟེར་གྱི་སྟོབས་ཅི་ཡ་ཞུས་ཏེ་ནོག་ཞུ་ན། རང་རང་གི་ལོག་ཕྱོགས་པོ་ཀུན་མགོ་མནན་ཏེ་བོར་མཁན། འདུག་ག་ལེ། རང་རང་ལོག་ཕྱོགས་སེ་ཉོན་མོངས་ཡིན་ནའང་འདྲ། ཡང་མ་རིག་པ་ཡིན་ནའང་འདྲ། ཨེ་ནས་ད་དེ་ཟུག་ཀུན་མགོ་མནན་ཏེ་བོར་མཁན་མགོ་གནོན་ཙོགས་པོ་སོང་། འོ་དེ་སྐྱོ་ད་ལེ། དེ་ཕི་ཡ་སྟོབས་ཞུ་མཁན་ནི་སྤེ་ར་སོང་། ཨ་ཅག་ད་མ་ནི་མང་པོ་ཞིག་ཚ་ཆ་ཆ་འགོར་ཅི་རག་ད་དེ་མགྱོགས་ས་རེ་གི་ཟུག་ཆུ་ཆེ་སེ་ངས་རེ་བ་ཆུན། ད་དང་པོ་བོ་ཅི་ལོ་ཞུ་ན། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་ཞུ་ན་རྫུ་འཕྲུལ་གྱི་སྟོབས་ཡིན་ནོག་ལེ། ད་རྫུ་འཕྲུལ་གྱི་སྟོབས་ཞུ་ན་མཉམ་པོ། ཅིའི་རྫུ་འཕྲུལ་གྱི་སྟོབས་ཀ་རྫུ་འཕྲུལ་གྱི་སྟོབས་ཞུ་ནོག་ཞུ་ན་མཉམ་པོ། ད་ཨི་ཟུག་ཞིག་ག་ཞུ་ན་ཡ། ད་དག་ས་ང་དང་ད་གཙོ་གཙོ་ཨི་ཟུག་ཡིན་ནོག་པ། ང་དང་ས་བརྒྱད་པ་ཡིན་ནི་བྱང་ཆུབ་སེམས་དཔའ་ས་བརྒྱད་པ། ས་བརྒྱད་པའི་ཨི་ཟུག་ག་སླེབས་པ་ན་མཉམ་པོ། ག་ཟུག་ཞིག་ཅིའི་ཡོན་ཏན་ཅིག་ཐོབ་པ་ཀྱག་ག་ཟུག་ཡོན་ཏན་ཅིག་ཐོབ་པ་ཀྱག་ཞུ་ན། ཨེ་ནི་ད་ཨི་ཟུག་ཟེར་ན་ཡ། ད་ཀུན་ཏུ་ཅི་ལོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་ཞུ་ར་ཧ་ལ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་ཞུ་ན་ཅི་ཞུས་ཏེ་ནོག་ཞུ་ན། དེ་ནི་ད་ས་བདུན་པ་ཚག་པ་ཨེ་ནི་ག་ཟུག་ཅིག་གི་ཨེ་ནི་ས་ཉམས་ལེན་ག་ཟུག་ཞིག་མཛད་ཐུབ་པ། ཚོགས་བསགས་ཅེས་སི་ནང་འདྲ། སྒྲིབ་པ་སྤང་ཅེས་སི་ནང་འདྲ། ག་ཟུག་ཞིག་ནང་འདྲ། དེ་ལས་དེ་ཀུན་ནས་སང་དེ་ནས་ལམ་གོང་མ་གོང་མ་ཡོན་ཏན་ཀུན་ད་མ་ཐོབ་ཀ་ནས་ཡོན་ཏན་ཀུན་ཐོབ་ཅེས་སི་ཕི་ཡ་པ་ནས་ལམ་ཡོན་མགྱོགས་པ་མགྱོགས་པ་མགྱོགས་པ་ཐོབ་ཐུབ་ཅེས་དང་དེ་ཟུག་ཡོད་པ་སང་ཨེ་ནས་ཀུན་ཏུ་མྱུར་བ་ཟེར་ཏེ། མྱུར་བ་ཟེར་ན་མགྱོགས་པ། འདུག་ག་ལ་ཐོབ་ཅེས། ཡང་ཕྱོགས་གཞན་ཅིག་ནས་ཞུས་ན། ཨེ་ནི་སངས་རྒྱས་སི་ཀུན་ཞུ་མཁན་པོ་ཡིན་ནོག་ད་སངས་རྒྱས་སི་ཞིང་ཚང་མ། སངས་རྒྱས་མ་ནི་ཀ་ཞིང་ཞིག་ཀ་ཟུག་འཛམ་གླིང་ཞིག་ན་སངས་རྒྱས་བཞུགས་སོད་ན་ཡང་ན་ཀ་ཟུག་དག་ཞིང་ཞིག་ན་སངས་རྒྱས་བཞུགས་སོད་ན་སངས་རྒྱས་སི་ཞིང་ཚང་མ་ལ་ཨེ་ནི་མགྱོགས་པ་མགྱོགས་པ་འདུག་ག་ལེ། རྫུ་འཕྲུལ་གྱི་སྟོབས་ཀྱིས་མགྱོགས་པ་མགྱོགས་པ་མྱུར་བར་ཟེར་དོ་ལེ། རྫུ་འཕྲུལ་གྱི་སྟོབས་ཀྱིས་མྱུར་བར་ཟེར་ན་མགྱོགས་པ་མགྱོགས་པ་དེ་ངོ་སླེབས་ཐུབ་ཅེས་དང་། དེ་ཟུག་ག་སླེབས་ཏེ་དེ་ནས་སངས་རྒྱས་ལ་ཡ་ཕྱག་མཆོད་པའི་ཕུལ་ཕྱག་མཆོད་པ་ཕུལ་ཅེས་དང་། ཨེ་ནི་སངས་རྒྱས་ས་ཆོས་བཤད་སངས་རྒྱས་ཀ་ནས་ཆོས་ཉན་ཅེས་དང་དེ་ཟུག་གི་ནུས་པ་བོ་ཡིན་ནོག་ལེ། ཡང་སེམས་ཅན་སྨིན་ཅེས། འདི་ནི་ཡང་སེམས་ཅན་ལ་ཡ་ཡ་ཏོ་ཅོ་ལ་ཡང་སེམས་ཅན་ལ་ཆོས་བཤད་ད་ལ་དཔེར་ན་ཁོ་རང་ཞིང་ཁམས་ཀུན་ཏུ་པའི་ཡུལ་ག་རུ་ཡིན་ན་ཡུལ་ཚང་མ་ལ་ཡ་མགྱོགས་པ་མགྱོགས་པ་རྫུ་འཕྲུལ་གྱི་སྟོབས་ཀྱིས་ཆ་ཉན་ཅེས་སི་དེ་ཟུག་ནུས་པ་འོ་དེ་སྟོབས་རྣམས་དང་ཟེར་ན་ནུས་པ་དང་པོ་དེ་ཡོད་ནོག་ལེ། འདུག་ག་ལེ། རྫུ་འཕྲུལ་གྱི་སྟོབས་ཞུ་མཁན་པོ་དེ་ཡོད་ནོག་ད་གཉིས་པ་ཅི་ད་གཉིས་པ་ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་ཞུ་འདུག་ཨེ་ནི་ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་ཟེར་ན་ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་ཞུ་མཁན་པོ་ཅི་ནོག་ཞུ་ན་ཐེག་པའི་སྟོབས་ཞུ་མཁན་པོ་ནོག་ད་ཐེག་པའི་སྟོབས་ཞུ་མཁན་པོ་ཅི་ནོག་ཞུ་ན། དེ་ནས་སེམས་ཅན་ཐམས་ཅད་ལ་ཡ་ཆོས་བསྟན་ནས་ཅིག་གི་སེམས་ཅན་ཐམས་ཅད་དེ་དོན་ཅོ་ལ། ད་ཀུན་ནས་ཟེར་ན་མཉམ་པོ་ཨེ་ནས་ཡང་ན་ད་ཨི་ཟུག་ཞུ་ན་ཡ། ཀུན་ནས་ཞུ་ན་མཉམ་པོ་ཀུན་ནས་སྒོ་ཡི་ཟེར་འདུག་ག་ལ། ད་ཀུན་ནས་ཞུ་ན་མཉམ་པོ་ཐམས་ཅད་ཀྱི་སྒོ་ནས་ཟེར། ཅི་ཞུ་དོ་ཟེར་ན་སེམས་ཅན་རང་རང་གི་ཁམས་དང་བསམ་པ་ནང་མོས་པ་ནང་བཞིན་ནས་འདུག་ག་ལེ། དེ་ནས་ཐེག་པ་གསུམ་དུ། ང་ད་ཐེག་ཆེན། ཐེག་པ་ཆེན་པོ་བྱང་ཆུབ་ཀྱི། དེ་ནས་ཐེག་པ་ཆེན་པོ་སོང་། དེ་ནས་ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ། ཡང་ན་ད་ལ་མོ་ཅོས་ཏེ་ཞུ་ན། ཞིང་ཁམས་ཚང་མ། ཨེ་ནས་སེམས་ཅན་མཐའ་ཡས་པའི་ཁམས་དང་མོས་པ་དང་ཁོ་རང་ངོས་ནས་བསམ་པ་ག་ཟུག་ཞིག་ཡོད་ནའང་དེ་ན་ཙོགས་ལ་ཡ་དེ་ན་དང་མཐུན་པར། དེ་ནས་ཁོ་རང་ངོས་ནས་ག་ཟུག་ཞིག་དགོས་ད་ཆོས་ག་ཟུག་ཞིག་སལ་ནའང་ཕན་ཐོགས་ཆེ་ཡོད་དེ་ཙོགས་སེ་ཐབས་ཚང་མའི་སྒོ་ནས་ཨེ་ནས་ཐེག་པ་ཆེན་པོའི་ས་ལ་ཡ་འགོད་ཅེས་སི་ཕི་ཡ་ཐེག་པ་ཆེན་པོའི་ཆོས་སལ་ཅེས་སི་དེ་ཟུག་སྟོབས་ཞུས་སོ་ནོག་སྟོབས་གཉིས་པའོ་དེ་སོང་ང་ལེ། ད་སྟོབས་གསུམ་པའོ་ཅི་ཞུ་རུག་ཞུ་ན། གསུམ་པ་ཀུན་ནས་ཡོན་ཏན་སྤྱོད་པའི་སྟོབས་ཞུ་མཁན་པོ་འདུག་ག་ལེ། ད་ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་ཞུ་ན་ཅི་ཞུ་སོ་ནོག་ཞུ་ན། དེ་ནས་ད་བྱང་ཆུབ་སེམས་དཔའ་ཀུན་དེ་ནི་ཁྱིམ་པའི་གནས་སུ་བཞུགས་སུ་ཡོད་ན་ཡང་དེ་ནི་ཁྱིམ་པ་རིགས་མཉམ་པོ་བཞུགས་སུ་ཡོད་ན་ཡང་ཡང་ཁྱིམ་པ་ཞིག་གི་ཚུལ་ལ་བཞུགས་སུ་ཡོད་ན་ཡང་། དེ་ནི་སྒོ་ཀུན་ནས་ཟེར་འདུག་ལ། ཀུན་ནས་ཞུ་ན་སྒོ་གསུམ་གྱི་ལུས་ངག་ཡིད་གསུམ་མའི་ལུས་ངག་ཡིད་གསུམ་ཡང་ན་སྒོ་གསུམ་ཡང་ན་བྱ་བ་ལས་ག་ཟུག་ཞིག་མཛད་ད་ན་ཡང་དེ་ལས་པོ་ཚང་མ་མཛད་མཛད་ནས་ཨེ་ནི་ཁྱིམ་པའི་སྐྱོན་མ་ནས་མ་གོ་བ། འདུག་ག་ལེ། ཁྱིམ་པའི་སྐྱོན་མ་ནས་མ་གོ་བ་མཛད་དེ་རེད། དེ་ཟུག་ལས་ཤིག་མཛད་ཐུབ་ཅེས་སི་ཡང་ན་ཁྱིམ་པའི་སྐྱོན་མ་ནས་མ་གོ་བ་ཨེ་ནི་འགྲོ་བ་སེམས་ཅན་ཐམས་ཅད་དེ་དོན་མཛད་ཐུབ་ཅེས་སི་དེ་ཟུག་ཡོན་ཏན་འདུག་ག་ལེ། འོ་དེའོ་སྟོབས་གསུམ་པ་བོ་ཡིན་ནོག་ཞུ་བ་ལེ། ད་སྤྱི་བཏང་ནས་ད་སྟོབས་གསུམ་པ་ཡོད་ག་ལ་ཡ་བསྡུ་བའི་དངོས་པོ་བཞི་དང་ཚད་མེད་བཞི་དང་སྦྱར་ཏེ་ཡང་མངོན་ཤེས་དྲུག་དང་དེ་ཟུག་ག་སྦྱར་ཏེ་ཞུ་ད་ལ་མོ་ཞིག་ཞུ་ན་དོན་དག་རྡོག་རྡོག་པོ་དེ་བོ་ཡིན་ནོག་སོང་བ་ལེ། ཀུན་ཏུ་སྤྱོད་པའི་སྟོབས་ཞུ་མཁན་པོ་སོང་། ད་དེ་གསུམ་པ་སོང་ལེ། ད་བཞི་པ་བོ་ཁྱེར་ཏེ་ན་ཀུན་ཏུ་ཁྱབ་པར་བྱམས་པ་བདག་གི་སྟོབས་ཞུ་མཁན་པོ། ད་ཀུན་ཏུ་ཁྱབ་པར་བྱམས་པ་བདག་གི་སྟོབས་ཞུ་ན་མཉམ་པོ་སེམས་ཅན་ཚང་མ་ལ་ཡ། ད་དཔེར་ན་སེམས་ཅན་ག་རུ་ད་དེ་ཟུག་ནུས་པ་ཞིག་ཐོབ་ཤོག་ཞུ་དོན། དཔེར་ན་ང་ད་དཔེ་ཁོ་རང་དམྱལ་བའི་སྡུག་བསྔལ་དཔེར་ན་དམྱལ་བའི་སྡུག་བསྔལ་རང་མཚན་པ་ཡང་ན་དམྱལ་བའི་སྡུག་བསྔལ་ཡང་ན་དཔེ་ཚ་བའི་སྡུག་བསྔལ་འདུག་ག་ལེ། དཔེ་ཚད་པའི་སྡུག་བསྔལ་ཤུགས་ཆེན་མོ་མནར་ཏེ་ཡོད་མཁན་ནི་སེམས་ཅན་ཀུན་ལ། དེ་ནི་ཁོ་སྡུག་བསྔལ་ནས་ཚད་པའི་སྡུག་བསྔལ་ནས་ཐར་བཅུག་སྟེ་ཡང་ན་མེའི་སྡུག་བསྔལ་ནས་ཐར་བཅུག་སྟེ་ཨེ་ནི་མེའི་སྡུག་བསྔལ་ནས་ཐར་བཅུག་ཅེས་སི་ཕི་ཡ། ཨེ་ནི་དེ་ནི་དཔེ་སྤྲིན་ཆེན་པོ་སྤྲུལ་ཏེ་ཧ་ལ་སྤྲིན་མ་ནི་ཆེན་མོ་སྤྲུལ་ཏེ་དེ་ནི་ཆར་པ་བབས་བཅུག་སྟེ་དེ་ནི་ཁོ་ནི་སྡུག་བསྔལ་བོ་སལ་ཐུབ་ཅེས་དང་དེ་ཙོགས་སེ་ད་དེའུ་བྱམས་པའི་སྟོབས་སོང་ལེ། ད་ད་ས་བྱམས་པ་གཅིག་པོ་མ་ནི་ལ་བྱམས་པ་ཚད་མེད་དགའ་བ་ཚད་མེད་ཨེ་ནི་སྙིང་རྗེ་ཚད་མེད་བཏང་སྙོམས་ཚད་མེད་ལ་སོགས་པ་དེ་དག་གི་དེ་དག་ གི་སྒོ་ནས་དེ་སྒོ་ནས་ཚད་མེད་བཞིའི་སྒོ་ནས་ཉམས་ལེན་ནང་མཉམ་པོ་སེམས་ཅན་སྡུག་བསྔལ་ལས་ཐར་བཅུག་ཅེས་སི་དེ་ཟུག་ནུས་པ་ཡང་ན་དེ་ཙོགས་སི་སྟོབས་ཞུ་ཚུལ་ནོག་འདུག་བ་ལེ། བྱམས་པ་དག་གི་སྟོབས་ཟེར་ན་ད་ཚད་མེད་བཞིའི་སྟོབས་ཞུ་མཁན་པོ་ད་རྡོག་རྡོག་བཤད་ན་དེ་ཡིན་ནོག་ལེ། བཞི་པའོ་དེ་སོང་ང་། ད་ལྔ་པའོ་ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་ཞུ་རུ་ག་ལ། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་ཞུ་ན། ཅི་ཞུ་སོང་ནོག་ཞུ་ན། ད་སྤྱི་བཏང་ནས་ང་དང་ཨི་འཇིག་རྟེན་ཡང་ན་འཁོར་བའི་ནང་ད་དཔེ་ཁོ་རང་བསོད་ནམས་ཆེན་མོ་ཆེན་མོ་ཙོགས་པོ་ད་དཔེར་ན་མིའི་བསོད་ནམས་ཆེན་མོ་ཡོད་ཀྱག་དེ་ན་ཙོགས་ད་ལྷ་བསོད་ནམས་ཆེན་མོ་ཡོད་ཀྱག་ད་ཚངས་པ་ཡིན་ནང་འདྲ་བརྒྱ་བྱིན་ཡིན་ནང་འདྲ་དེ་ཟུག་ཡིན་ནང་འདྲ། ད་དེ་ཚང་མས་ང་དང་བསོད་ནམས་ཀྱི་ཕུང་པོ་ཧ་ལ་ང་དང་དེ་ཚང་མ་ལ་ཡ། དེ་ཚང་མའི་བསོད་ནམས་པོ་བྱང་ཆུབ་སེམས་དཔའི་བསོད་ནམས་འདུག་བ་ལེ། བྱང་ཆུབ་སེམས་དཔའི་བསོད་ནམས་མེད་པའི་ཆུ་རྫོགས་ཤིང་། བྱང་ཆུབ་སེམས་དཔའི་བསོད་ནམས་མ་བསྡུར་ན། བསྡུར་མ་ནས་མི་ཐུབ་ཅེས་འདུག་ག་ལེ། དེ་ཙོགས་སེ་བསོད་ནམས་ཀུན་བྱང་ཆུབ་སེམས་དཔའི་བསོད་ནམས་མེད་བསྡུར་ན་མ་ནས་ཅང་གང་མན་མཁན་ཅིག་སོང་པ་སང་བྱང་ཆུབ་སེམས་དཔའི་བསོད་ནམས་པའི་དེ་ཚང་མས་ཨེ་ནས་དེ་འཇིག་རྟེན་ན་ཡོད་མཁན་འཁོར་བའི་ནང་ཡོད་མཁན་ནས་དེ་ནས་ལྷ་དང་འཇིག་རྟེན་པའི་ལྷ་དང་ཨེ་ནས་མིའི་བསོད་ནམས་དང་དེ་ཚང་མའི་བསོད་ནམས་པོ་བྱང་ཆུབ་སེམས་དཔའི་བསོད་ནམས་མས་ཟིལ་གྱིས་གནོན་ཐུབ་པ་ཀྱག་འདུག་ག་ལེ། དེ་དེ་ཙོགས་སེ་བསོད་ནམས་ཀུན་བྱང་ཆུབ་སེམས་དཔའ་ཀུན་ནས་སྐད་ཅིག་སྐད་ཅིག་རེ་རེ་ཡ་པའི་དུས་ཆུན་ཆུན་འདྲི་ན་དེ་ཟུག་བསགས་ཐུབ་ཅེས། ཁོ་ནས་བསོད་ནམས་པོ་ཚང་མ་བྱང་ཆུབ་སེམས་དཔའ་ཀུན་ནས་པའི་ཆུན་ཆུན་འདྲི་མ་ནས་དུས་ཆུན་ཆུན་འདྲི་ན་བསགས་ཐུབ་ཅེས་སེ་འདུག་ག་ལེ། འོ་དགེ་བའི་བསོད་ནམས་སྟོབས་རྣམས་དང་ཟེར་ན་དེ་ཙོགས་སེ་སྟོབས་ཡང་ན་ཡོན་ཏན་པོ་ནང་ང་ཞུ་ཚུལ། ཆགས་པ་མེད་པར་འགྱུར་བའི་ཡེ་ཤེས་སྟོབས་ཞུ་རུ་བ་ལེ། ཀ་བོ་ང་དང་ཡི་དྲུག་པ་བོ་ཡིན་ནོག་ཧ་ལ། ད་ཅི་ཞུ་ཚུལ་ནོག་ཞུ་ན་ང་དང་ཡང་པའི་ང་དང་བཟོ་དང་སྒྱུ་རྩལ་འདུག་བ་ལེ། ང་དང་སྒྱུ་རྩལ་ད་དཔེར་ན་བྱང་ཆུབ་སེམས་དཔའ་ཀུན་ན་དེ་ཚོ་ནུས་པ་ཆེན་མོ་ཀྱག་པ། ང་དང་ལྷའི་སྐུ་བཞེངས་སྟངས་མཛད་ཙོགས་ཡིན་འགྲོ། ཡང་ན་རང་རང་སྒྱུ་རྩལ་མི་འདྲ་མི་འདྲ་ཡང་ན་འདུག་བ་ལེ། སྒྲ་སྙན་བཏང་ཅེས་ཡིན་འགྲོ། ད་ཡང་བྱང་ཆུབ་སེམས་དཔའ་ད་གླུ་བཏང་ཅེས་ད་དེ་ཚོ་ཞིག་ཅི་ན་ད་ང་དང་དག་ས་སྒྱུ་རྩལ་ཀ་ཟུག་ཞིག་ཡིན་ན་ཡང་ང་འདུག་བ་ལེ། དེ་ནས་ཡང་ཀི་ཏབ་བརྩམས་ཅེས་ཡིན་འགྲོ། སྙན་ངག་ཡིན་འགྲོ། ཆོས་སལ་ཚུལ་ཡིན་འགྲོ། དེ་ཙོགས་ལ་ཡ་དེ་ཚོ་ཡང་ཅི་ཅ་ལག་ཅི་ཞིག་ཡིན་ན་དེ་ཚོ་མཁས་པ་མཁས་པ། ཅ་ལག་ཅི་ཞིག་ཡིན་ནའང་དེ་ཚོ་ག་པའི་ཆགས་པ་མེད་པར་འགྱུར་བའི་ཡེ་ཤེས་སྟོབས་ཟེར་ཏེ་ཧ་ལ། ཡེ་ཤེས་ཀྱི་སྟོབས་ཀ་ཟུག་ཞིག་ཡོད་ཀྱག་ཞུ་ན། སྒྱུ་རྩལ་ནང་དེ་ཚོ་ཅི་ཞིག་ཡིན་ན་ཨེ་ཟུག་ཅོ་ནང་། ཆགས་པ་མེད་པ། ཆགས་པ་མེད་པ་ཟེར་ན་ཐོགས་པ་མེད་པ། ཐོགས་པ་མེད་པ་ཟེར་ན་ཁོ་རང་ཅིག་དགའ་ཅེས་ང་དང་དཔེར་ན་ཆོས་ཤིག་འདོན་ན་ན་མཉམ་པོ་པར་པར་ལ་ཡ་ཆོས་པོ་ཡི་ཅིག་གསལ་པོ་ཞིག་བློ་ཐོག་ག་མེད་ན་པར་པར་ལ་ཡ་ཅིག་ཆོས་པོ་དགའ་ཅེས། ཨོ་ཡུ་ཡིན་ཅེས་མེད་རག་ཨ་ཡིན་ཅེས་མེད་རག་ཟེར་ཏེ་ཡང་པར་པར་ལ་ཨ་ཅི་ཡིན་ཟེར་ཏེ་བསམ་བློ་བཏང་དགོས་ཤེས་དེ་བ་ཐོགས་པ་ཡོད་མཁན་སོང་ང་ལེ། འདུག་ག་ཐོགས་པ་ཡོད་མཁན། དེ་ཐོགས་པ་དེ་ཆགས་པ་མེད་པ་ཟེར་ན་ཐོགས་པ་མ་ནས་མེད་མཁན། སྒྱུ་རྩལ་ནང་དེ་ཟུག་པའི་དེ་ཟུག་གི་ནང་ཅི་ཞིག་ཀ་ཟུག་ཞིག་མཛད་ད་ནང་དེ་ཟུག་ཡེ་ཤེས་ཞིག་ཐོབ་ཤོག་དེ་ཀ་བའི་ཡ་སེ་དེ་ཟུག་གི་ནང་མ་ནས་ཐོགས་པ་མ་ནས་མེད་མཁན་ནས་སྟོབས་ཞུ་དེ་ཐོགས་པ་མེད་མཁན་ཞུ་ན་དེ་ཟུག་གི་ནང་མ་སྣང་རྟགས་མ་ནས་མེད་མཁན་མ་ནས་ཅི་ཡིན་ནའང་མ་ཐར་ཐར་བཅོ་ཡང་ཅེས། འོ་དེ་ཙོགས་སེ་ཡོན་ཏན་པོ་ཞུ་དུ་དྲུག་པ་བོ་སོང་བ་ལ་དེ་སྟོབས་པོ། ད་བདུན་པ་བོ་ཤེས་རབ་ཞུ་དུ་བ་ལེ། ཤེས་རབ་ཀྱི་སྟོབས། ད་བདུན་པ་བོ་ཅི་ཤེས་རབ་ཀྱི་སྟོབས་ཞུ་དུ་ནོ་ཞུ་ན་མཉམ་པོ་ད། ད་དཔེར་ན་སྟོང་པ་ཉིད་ཙོགས་ཤིག་ག་སྒོམ་མ་ན་མཉམ་པོ། ད་ང་དང་ལས་དང་པོ་བ་ཙོགས་ཤིག་ཡིན་ན་སྟོང་པ་ཉིད་སྒོམ་མ་ན་མཉམ་པོ་དེ་ནི་ང་ལ་ཀུ་ལེ་ཀུ་ལེ་དེ་སྟོང་པ་ཉིད་སྒོམ་དགོས་ས། ཡང་མི་མང་པོ་ཞིག་ག་ཡང་ཕྱོགས་གཞན་མ་ཞིག་མང་པོ་སྒོམ་སེ་དེ་ནི་སྟོང་པ་ཉིད་སྒོམ་ཐུབ་ཅེས་ཤིག་འདུག་ག་ལེ། ཨོ་ཡ། དེ་ནི་སྟོང་པ་ཉིད་སྒོམ་མ་ན་མཉམ་པོ་ཁ་ཏང་སེམས་མེད་ན་ཨེག་དམ་ཅིག་མགྱོགས་པ་མགྱོགས་པ་ཤར་ཐུབ་ཅེས་པོ་མ་ན་ལ་དེ་ནི་ཀུ་ལེ་ཀུ་ལེ་པའི་རང་རང་རྩོལ་བ་ཞིག་ཙོགས་ཤིག་མཉམ་པོ་པའི་ཤུགས་ར་ཞིག་བརྒྱབ་སེ་ཡིན་ཡིན་ཡིན་ཧ་ལ་ས་ནས་བསམ་པ་མང་པོ་ཞིག་བཏང་དགོས་སུ་འདུག་དེ་བྱང་ཆུབ་སེམས་དཔའ་ཁོ་ན་པའི་ཁོ་རང་ང་དང་མིག་བཙུམ་མ་ལ་ང་དང་དུས་ཙམ་ཞིག་འགོར་ཅེས་ནོག་དུས་ཙ་པིག་ཞིག་མ་ནས་སེ་ཀེན་གཅིག་ཡང་འགོར་ཅེས་མ་ནོག་ལེ། མིག་བཙུམ་མ་ལ་སེ་ཀེན་གཅིག་གི་ནང་ང་དང་མིག་ཐེངས་མ་གཉིས་གསུམ་ཞིག་བཙུམ་ཉན་ཅེས་ཙོགས་ཤིག་འདུག་བ། ད་འོ་དེ་མིག་ཐེངས་མ་གཅིག་བཙུམ་མ་ལ་དུས་ག་ཟུག་ཅིག་འགོར་ར། འོ་དེ་ཙོགས་ཤིག་གི་དུས་ཤིག་ག་ན་སྟོང་པ་ཉིད་ཟེར་ན་སྒོམ་ཐུབ་ཅེས། ཡང་སྒོམ་མེད་ན་ནི་ཨིན་བ་ལྡང་ཐུབ་ཅེས། འོ་དེ་ཟུག་གི་ཅིག་ནུས་པ་ཤུགས་ཆེན་མོ་ཐོབ་ཡོད་ཀ་ནས་ཤེས་རབ་འདུག་བ་ལེ། ཤེས་རབ་ཀྱི་སྟོབས་ཟེར་ག་ནི་པོ་དེ་ཟུག་ཞིག་ག་ཡིན་ནོག་ད་ཐབས་ཀྱི་སྟོབས་ཞུ་ཟེར་འདུག་བ་ལེ། དེ་ནས་སེམས་ཅན་སྡུག་བསྔལ་སེམས་ཅན་སྡུག་བསྔལ་མྱོང་བ་ན། ད་ཐབས་ཀྱི་སྟོབས་ཞུ་མཁན་པོ་སྤྱི་བཏང་ནས་ཕྱག་དཔེ་ཀུན་ནང་ནས་ཁ་ཅིག་ཡོང་འདུག་ཧ་ལ་ལེ། ང་ཏང་ཅི་འདུག་ཟེར་ན་ང་ཏང་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཞུ་སྟེ་དེ་ནང་ནས་འདོད་པའི་ཁམས་འདོད་པའི་ཁམས་ན་ང་ཏང་འདོད་པའི་སྲིད་དུ་འདོད་པའི་ང་ཏང་དག་ས་ཡོད་ཀ་ནས་སེམས་གཙོ་ཀུན་པའི་སེམས་རགས་པ་རགས་པ་ཡིན་ཀྱག་ལེ། དེ་ཀུན་དེ་ནི་ལམ་ཟག་མེད་པའི་ལམ་ཤུགས་ཆེན་མོ་ཀུན་ཡིན་ན་དེ་ཀུན་ང་ཏང་ཕལ་པ་ཞིག་གི་ཡང་ན་པའི་ཀ་ཏ་དཀགས་པོ་ཞིག་མཉམ་པོ་བྱས་ཟེར་ན་པའི་འདོད་པའི་སེམས་པོ་རགས་པ་ཞིག་སོང་། ཁམས་གོང་མའི་སེམས་པོ་ཀུན་ཕྲ་མོ་སོང་། དེ་ནང་ན་ཟག་མེད་ཀྱི་སེམས་ཀུན་ནས་ན་འདོད་པའི་སེམས་ཀུན་སེམས་རྟེན་ལ་ཡ་ཅོ་ཡིན་མཁན། ད་དེ་བོ་ངས་ལ་མོ་ཅི་ཟེར་ཞུ་ཡིན་ཏོ་ཟེར། དེ་བོ་སེམས་མེད་ན་མ་ཤོང་ན་ཕྱོགས་གཞན་ཞིག་ནས་ཞུ་ན་ག་ཟུག་གི་ནོག་ཞུ་ན། ད་ལུས་ངག་གི་མི་དགེ་བ་ཡ་ད་ཐབས་སོང་བ་ལས་ཐབས་ཀྱི་སྟོབས་ཞུ་མཁན་པོ་ལུས་དང་ངག་གི་མི་དགེ་བ། ཁོང་ཁྲོ་ག་ང་ཏང་ད་དཔེར་ན་ང་ཏང་ལུས་ཀྱི་མི་དགེ་བ་ཙོགས་ཤིག་ཡིན་ན་ཆགས་པ་ཙོགས་ཤིག་ཡིན་ན་སོང་བ་ལས། ཆགས་པ་ད་སྔགས་ཕྱོགས་ནས་ཞུ་ན་ཆགས་པ་ཙོགས་ཤིག་ཡིན་ནའང་འདྲ་ཁོང་ཁྲོ་ཙོགས་ཤིག་ཡིན་ནའང་འདྲ་སྤྱི་བཏང་ནས་ང་ཏང་དེ་ཀུན་མི་དགེ་བ་ཡིན་ནོག་པ། ཡིན་ན་བྱང་ཆུབ་སེམས་དཔའ་འཕགས་པ་ཀུན་ནས་དེ་ཀུན་ནའང་ཐབས་ལ་མཁས་པ་སོང་པ་ཙང་དེ་ཀུན་ནའང་དགེ་བའི་ཕྱོགས་ལ་བསྒྱུར་བཏང་ཅེས་ཤིག་ཡོད་ཀྱག་ཞུ་ཅིག་ལམ་ཉམས་ལེན་ནས་ཕྱོགས་ལ་བསྒྱུར་བཏང་ཅེས་ཤིག་ཡོད་ཀྱག་ཞུ་ཅིག་དེ་འོ་སོང་བ་ལས། ཡང་དེ་བས་སང་ལས་སླ་ཅོས་ཏེ་ཞུ་ན་ཐབས་ཀྱི་སྟོབས་ཞུ་མཁན་པོ་ག་ཟུག་ཞིག་ནོག་ཞུ་ན་ད་དཔེ་སེམས་ཅན་ཀུན་སྨིན་ཅེས་སི་ཕི་ཡ། སྨིན་ཅེས་ཞུ་ན་སེམས་ཅན་ཀུན་ཐར་བའི་ལམ་ལ་ཡར་འགོད་ཅེས་སི་ཕི་ཡ། དེ་ནས་དཔེ་ཁོ་རང་ཆོས་བསྟན་ཅེས་སི་ཐབས་མ་ནས་སྣ་མིན་སྣ་ཚོགས་འདུག་ག་ལས། ཆོས་པོ་བསྟན་ཚུལ་པོའང་སྣ་མིན་སྣ་ཚོགས། དཔེ་དེ་ཟུག་མ་ནས་མང་པོ་ཞིག་སྒོ་ནས་བསྟན་ཐུབ་ཅེས་སི་དེ་ཟུག་སྟོབས་པོ་ཐབས་ཀྱི་སྟོབས་ཞུ་ང་ལས། ད་ཏིང་ངེ་འཛིན་གྱི་སྟོབས་ཞུ་མཁན་པོ་ག་ཟུག་ཞིག་ནོག་ཞུ་ན་མཉམ་པོ་དེ་ནས་ང་ཏང་རྫུ་འཕྲུལ་བསྟན་ཅེས་ཡིན་འགྲོ། འདུག་ག་ལས། ད་རྫུ་འཕྲུལ་བསྟན་ཅེས་མ་ན་ལ། ཡང་ང་ཏང་ཏིང་ངེ་འཛིན་པོ་ག་རུ་ག་རུ་ཡོད་ཞུ་ནོག་ཞུ་ན། བེད་སྤྱོད་རྒྱག་ཞུ་ན་ད་སང་ང་ཏང་ཏིང་ངེ་འཛིན་པོ་ཙམ་པ་སོང་ང་ཏང་དགུ་པའོ་མ་སོང་ང་ལས། ཨོ་ཡིན་ནོག་དགུ་པའོ་ང་ཏང་ཏིང་ངེ་འཛིན་གྱི་སྟོབས་ཞུ་མཁན་པོ། དེ་ནས་ང་ཏང་མངོན་ཤེས་ཐོབ་ཅེས། སྐྱེ་བ་སྔན་མ་སྟིང་མ་ཡིད་དུ་ཡོང་ཅེས་སི་མངོན་ཤེས། གཞན་མའི་སེམས་ན་ཅི་བསམ་འདུག་གོ་ཟེར་ནས་མངོན་ཤེས། ཐག་རིང་ཐག་རིང་ན་ཆོས་སལ་མཁན་པོ་ང་ཏང་ཉན་ཐུབ་ཅེས་སི་ལྷའི་རྣ་བའི་མངོན་ཤེས། དེ་ལྷའི་མིག་གི་མངོན་ཤེས་ཟེར་ཅིག་གི། དེ་ནས་དཔེ་ཁོ་རང་རི་རྒྱབ་ལོགས་ནས་ཅི་འདུག་རི་ནང་ལོགས་ནས་ཅི་འདུག་ཟེར་ཏེ་ཁང་པའི་རྩིག་པའི་ཨ་ངོ་ཕྱོགས་ནས་ཅི་འདུག་དེ་ཚང་མ་མཐོང་ཅེས་སི་ལྷའི་མིག་གི་མངོན་ཤེས་ཡིན་ན། ལྷའི་རྣ་བའི་མངོན་ཤེས་ཟེར་ན་དཔེ་ཐག་རིང་ཀི་ལོ་མི་ཊར་100་200་ནས་ཨ་ངོ་ནས་བླ་མ་ཞིག་གིས་ཆོས་བཤད་ད་ན་དེ་ཆོས་པོ་ཡིན་བ་ང་ཏང་ཉན་ཐུབ་ཅེས་འདུག་ག་ལྷའི་རྣ་བའི་མངོན་ཤེས་ཟེར་ཅིག་གཞན་སེམས་ཤེས་པའི་མངོན་ཤེས་ཟེར་ན་གཞན་མ་གོ་ནས་ཅི་བསམ་འདུག་ག་ཟུག་བསམ་འདུག་དེ་ཟུག་མངོན་ཤེས་འདུག་ག་ལེ། དེ་ནས་སྤྲུལ་པ་དང་ད་སྤྲུལ་པ་མི་འདྲ་མི་འདྲ་བསྟན་ཅེས་འདུག་ག་ལེ། ད་དེ་ངོ་ཞིག་ག་ཟམ་པ་དགོས་ཤེས་ཡོད་ན་དེ་ནས་དཔེ་ཅིག་ཡང་ཟམ་པ་སྤྲུལ་བཏང་ཅེས། འདུག་ག་ལེ། ད་ང་ཏང་སེམས་ཅན་རིགས་ཨང་ཡོང་བ་ཕན་ཐོགས་ཅེས་སི་ཕི་ཡ་ཟམ་པ་སྤྲུལ་བཏང་ཅེས། དེ་ནས་མ་ནས་ཆུ་མ་ནས་མེད་ས་ཆུ་སྤྲུལ་བཏང་ཅེས། འོ་དེ་ཟུག་ད་དེ་ཟུག་མང་པོ་ཅོ་ཐུབ་ཡོད་ཀྱག་ད་དེ་འོ་ཅི་བྱས་སེ་དེ་ཟུག་ཅོ་ཐུབ་པ་དེ་ཙོགས་སེ་ཡོན་ཏན་ཀུན་སྐྱེ་ཅེས་སི་ཕི་ཡ་ཅི་དགོས་ས་ཀྱག་ཟེར་ན། དཔའ་བ་སྤྲོ་བ་ལ་སོགས་པའི་ཏིང་ངེ་འཛིན་ཅིག་དེ་ད་གང་ལྟར་ཏིང་ངེ་འཛིན་དེ་ཟུག་ནུས་པ་ཆེན་མོ་རེ་དགོས་ས་ཀྱག་དེ་ཙོགས་སེ་ཏིང་ངེ་འཛིན་ནི་ནུས་པ་ཡང་ན་ཏིང་ངེ་འཛིན་ནི་སྟོབས་པོ་ང་ཏང་དགུ་པའོ་སོང་ང་ལེ། སྟོབས་དགུ་པའོ། ད་སྟོབས་10པའོ་ཅི་ནོག་ཟེར་ན་དག་ས་ཡི་ཁ་ཐོག་ག་ཡོད་ཀ་ནས་སྟོབས་དང་པོ་ནས་དགུ་པའི་ཚག་པ་ཡོད་ཀ་ནས་སྟོབས་དགུ་ནས་བཞག་སྟེ། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ་པར་བྱེད་ཟེར། བྱང་ཆུབ་ཀྱི་སྟོབས་ཟེར་ན་སངས་རྒྱས་སི་སྟོབས་ཀུན་དེ་ནས་ཡང་དག་པར་སྒྲུབ་པར་བྱེད་ཟེར་ན་དེ་ཙོགས་པོ་ཐོབ་པར་གྱུར་ཅིག་ཟེར་ཏེ་ནོག་ལེ། ད་སྔན་མའི་སྟོབས་དགུ་བའི་བཞག་སྟེ་དེ་ནས་སྟོབས་10པ་ཡང་ན་སངས་རྒྱས་སི་སྟོབས་པོ་ཐོབ་ཤིག་ཟེར་ཏེ་ནོག་ད་སངས་རྒྱས་སི་སྟོབས་པོ་ཐོབ་ཤིག་ཟེར་ན་དེ་བོ་ཡང་བྱང་ཆུབ་སེམས་དཔའི་ལག་ག་ཡོད་མཁན་ཅིག་ནོག་སངས་རྒྱས་སི་ལག་ག་ཡོད་མཁན་ཅིག་ཡིན་ནོག་ཞུ་ན་མཉམ་པོ་དེ་10པ་བོའང་བྱང་ཆུབ་སེམས་དཔའི་ལག་པ་ཡོད་མཁན་ཅིག་ཡིན་ནོག་དེ་ནས་སངས་རྒྱས་ཀྱི་སྟོབས་ཡང་ན་བྱང་ཆུབ་ཀྱི་སྟོབས་ཅི་ཕི་ཡ་ཞུས་ཏེ་ནོག་ཞུ་ན། སངས་རྒྱས་ཀྱི་ཡོན་ཏན་པས་བསམ་གྱིས་མི་ཁྱབ་པ་པས་ཁོ་རང་ང་ཏང་བསམ་སྟེ་ཚར་ཅེས་མ་ནས་མེད་མཁན། དེ་ཟུག་པས་ཁོ་རང་སངས་རྒྱས་སི་ཡོན་ཏན་ཚང་མ་དེ་ནི་ང་ཏང་རང་ཡང་རྒྱུད་ལ་ཡ་སྐྱེ་ཤིག་ཟེར་ཅིག་འདུག་ག་ལེ། ང་ཏང་རང་ཡང་རྒྱུད་ལ་ཡ་མགྱོགས་པ་མགྱོགས་པ་མྱུར་བ་ཉིད་དུ་ང་ཏང་སྒྲུབ་ཅེས་སི་སྟོབས་པོ་ང་ཏང་སྟོབས་10པ་ཡིན་ནོག་ལེ། ད་དེ་ཙོགས་སེ་ང་ཏང་སྟོབས་10པོ་དེ་ནས་ད་བྱང་ཆུབ་སེམས་དཔའ་ཀུན་ནི་དེ་ཟུག་ཉམས་ལེན་མཛད་ད་ཀྱག་དེ་ནས་ང་ཏང་སྨོན་ལམ་བཏབ་ཟེར་ན་དེ་ཙོགས་སེ་ང་ཏང་སྟོབས་10པོ་ང་ཏང་ཐོབ་ཤིག་ཟེར་ཏེ་དེ་ཟུག་སྨོན་ལམ་ང་ཏང་བཏབ་དགོས་ཤེས་ཤིག་ཡིན་ཀྱག་ཞུ་བ་སང་དེ་བོ་ན་མཉམ་པོ་དེ་རིང་ཤོ་ལོ་ཀ་གཉིས་ཙོགས་ཤིག་སོང་། ད་སྟོབས་10པོ་དེ་ཚང་མ་མཉམ་པོ་ཆ་ན་ཁོ་རང་འབྲེལ་ཡོད་མཁན་ཙོགས་ཤིག་སོང་པ་སང་དེ་རིང་སྟོབས་10པོ་མ་ཟེར་ད་ཕེད་པོ་ཡང་ཤོ་ལོ་ཀ་གཅིག་ཟེར་ན། ཕེ་ཏེ་རལ་ཙོགས་ཤིག་ཆ་ཆེ་རག་བསམ། དོན་དག་ཚང་མ་མ་ཚང་མཁན་ཙོགས་ཤིག་ཤོད་པ་སང་དེ་བོ་ནང་འབྲེལ་ཏེ་ང་དང་སྟོབས་10་ཡང་ན་ཤོ་ལོ་ཀ་གཉིས་འོ་དོ་ཡིན། དེ་ཚང་མ་ལ་ཇུ་ལེ་ཐུགས་རྗེ་ཆེ།